རྣམ་པ་ཚོ་སྐུ་ཁམས་བཟང་། ང་བསྟན་འཛིན་མེ་ཏོག་ཡིན། ངས་དེ་རིང་ཨ་མ་ལགས་ཀྱི་དུས་ཆེན་ལ་ཡ་གནམ་འོག་ལ་བཞུགས་པའི་ཨ་མ་ལགས་ཆ་ཚང་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ཨ་མ་ལགས་ཆ་ཚང་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ངས་དེ་རིང་ཨ་མ་ལགས་ཀྱི་བྱམས་བརྩེའི་སྐོར་ལ་ཡ་རྩོམ་ཐུང་ཞིག་མར་ཀློག་ཡ་ཡིན། ལྷན་རྒྱས་སྤྲོ་པོ་ཞིག་གསན་རོགས་གནང་། ཨ་ནི་ངས་རྩོམ་ཐུང་འདི་མ་ཀློག་སྔོན་ལ་ཡ། རྣམ་པ་ཚོས་ང་དྲ་ཐོག་ལ་ཡ་བསྔགས་བརྗོད་གནང་མཁན་དང་དགའ་རྟགས་གནང་མཁན་མང་པོ་ཞིག་འདུག་ངས་ཁྱེད་རང་ཚོར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མང་པོ་ཅིག་གིས་ང་ད་ང་ལོ་ག་ཚོད་ཡིན་པས། ག་པར་སྐྱེས་ཡིན་པས། ག་པར་བསྡད་ཀྱི་ཡོད་ཟེར་འདྲ་བཀའ་འདྲི་གནང་གི་འདུག་ང་སྤྱིར་བཏང་རྒྱ་གར་རྡ་རམ་ས་ལ་ལ་སྐྱེས་ཡིན། ཨ་ནི་ང་ལོ་9་ཙམ་དེ་སྦེལ་ཇམ་ལ་ཡོང་ཡིན། ང་ད་ལོ་14་ཡིན། ཨ་མའི་བྱམས་བརྩེ། འཇིག་རྟེན་འདིའི་སྲིད་པ་ཆགས་པ་ནས་ད་བར་བྱམས་བརྩེའི་འོད་སྣང་གི་གཟི་བྱིན་ཆེས་མཆོག་ཏུ་གྱུར་བ་དེ་ནི་གནམ་འོག་གི་ཨ་མ་ལགས་ཚོ་རེད། ནམ་མཁའ་ལས་ཀྱང་ཡངས་ཤིང་རྒྱ་མཚོ་ལས་ཀྱང་གཏིང་ཟབ་པའི་ཨ་མའི་བདུད་རྩི་ལྟ་བུའི་བྱམས་བརྩེ་ནི། འགྲོ་བ་མི་ཙམ་མ་ཟད་སེམས་ཅན་ཡོད་དོ་ཅོག་གི་མི་ཚེའི་ནང་མེད་ཐབས་མེད་པ་ཞིག་ཡིན། ཨ་མའི་བྱམས་བརྩེ་ནི་མཐའ་མེད་པ་དང་ཚད་མེད་པ་ཞིག་ཡིན་ཞིང་། འདི་ནི་ཆ་རྐྱེན་དང་རེ་བ་གང་ཡང་མེད་པར་གཞན་ཕན་གྱི་བྱམས་སེམས་རྣམ་དག་ཅིག་ཡིན། མི་ཚེའི་འགྲུལ་ལམ་ནང་ཕྲུ་གུའི་གོམ་པ་རེ་རེ་དང་འཛུམ་མདངས་རེ་རེ། མིག་ཆུའི་ཐིགས་པ་རེ་རེ་བཅས་ཀྱི་མཉམ་དུ་བཞུགས་མཁན་གཙོ་བོ་ནི་ཨ་མ་ལགས་རེད། བྱིས་པ་མངལ་དུ་འཁོར་བ་ནས་བཟུང་། དེའི་འཚར་ལོངས་ཀྱི་ལམ་བུ་ཆ་ཚང་ཨ་མའི་བྱམས་བརྩེས་སྲུང་སྐྱོབ་དང་། རྒྱབ་སྐྱོར། སེམས་གསོ་བཅས་ཀྱི་གྲིབ་བསིལ་འོག་བདེ་བར་འཚར་ལོངས་བྱུང་གི་ཡོད། ཨ་མ་ཞེས་པ་ནི་བྱམས་པ་དང་སྙིང་རྗེའི་འབྱུང་ཁུངས་མཆོག་ཏུ་གྱུར་བ་དེ་རེད། རང་གི་བུ་ཕྲུག་གི་བདེ་སྡུག་དང་ལེགས་ཉེས་རེ་རེ་ནི་ཨ་མའི་སེམས་ངོགས་སུ་འཆར་བའི་སྐྱིད་སྡུག་གི་འགྱུར་བ་རེད། ཨ་མ་ཞིག་གིས་རང་གི་ཕྲུ་གུ་ལ་བཅངས་པའི་བྱམས་བརྩེ་ལ་ནམ་ཡང་མུ་མཐའ་ཞིག་མེད། ཇི་ཙམ་གྱི་དཀའ་ངལ་དང་ཟུག་རྔུ། ཐ་ན་ཕྲུ་གུ་དེ་ཉིད་ཀྱིས་ཨ་མ་སེམས་ཕམ་བཟོས་ཀྱང་། ཨ་མའི་བྱམས་བརྩེ་ནི་རྒྱུན་མི་ཆད་པར་བཞུར་བཞིན་ཡོད། རྒྱུ་མཚན་གང་ཡང་མེད་པར་ཁྱེད་ལ་གཅེས་པར་འཛིན་མཁན་ནི་ཨ་མ་ཁོ་ན་ཡིན། བྱིས་པའི་སྐབས་སུ་འཁྱར་འཁྱོར་རེར་འགྲོ་སྐབས། གཡས་འགྱེལ་གཡོན་འགྱེལ་བྱུང་མཚམས། ཨ་མའི་ལག་པ་དེ་སྔོན་ལ་བརྐྱངས་ནས་བྱམས་བརྩེའི་ཚོར་བས་བཏེགས་ཏེ་སླར་ཡང་གོམ་པ་སྤོ་རུ་འཇུག་གི་ཡོད། ཆ་རྐྱེན་དང་རེ་དོགས་སྤུ་ཙམ་མེད་པར་བྱིས་པ་ཚོའི་ཕུགས་རེ་དང་འོད་སྟོང་འཕྲོ་བའི་མདུན་ལམ་ཆེད་དུ། གྲང་ངར་དང་དཀའ་སྡུག་གི་རྒྱ་མཚོ་བརྒལ་ཏེ་རང་ཉིད་ཀྱི་ལང་ཚོ་དང་བདེ་སྐྱིད་རྣམས་བློས་གཏོང་མཛད། ཨ་མའི་སྐུ་གཟུགས་དང་ཐུགས་སེམས་གཉིས་ཀས་ཕྲུ་གུ་ཚོའི་ཆེད་དུ་ངལ་བ་ཁྱད་དུ་བསད་དེ་འབད་བརྩོན་གྱི་རྒྱ་མཚོ་གཅོད། ཕྲུ་གུའི་ཆེད་དུ་ཨ་མ་ཉལ་བའི་གོ་སྐབས་མེད་པར་ཐོ་རངས་ནས་གཉིད་སད་དེ་ཞོགས་པ་སྔ་པོ་ནས་མཚན་མོའི་དུས་ཡུན་རིང་པོའི་བར་དུ་ངལ་རྩོལ་ལ་ཞུགས་ཀྱང་། རང་གི་བུ་ཕྲུག་གི་འཛུམ་མདངས་མཐོང་བ་ཙམ་གྱིས། དཀའ་ངལ་ཐམས་ཅད་གཏིང་བརྗེད་དུ་འགྲོ་གི་ཡོད། བྱིས་པ་རྣམས་ཀྱིས་རོ་བཅུད་ལྡན་པའི་ཁ་ཟས་ལ་ལོངས་སྤྱོད་བྱེད་པ་མཐོང་དུས། ཨ་མ་ལགས་རང་ཉིད་ལ་ཟ་རྒྱུ་ཁ་གང་མེད་ཀྱང་། ལྷད་མེད་ཀྱི་བརྩེ་བས་མིག་ཟུང་ཅེ་རེར་ལྟ་བཞིན་བློ་ཡིད་ཚིམ། ཁ་ཟས་བཟང་ཤོས་དང་གོས་ལྷམ་གསར་ཤོས་རྣམས་བུ་ཕྲུག་ལ་སྤྲོད་ཅིང་། རང་ཉིད་འཚོ་བ་དཀའ་ངལ་ཅན་དུ་འདོད་ཀྱང་། སྤྲོ་བ་རྒྱས་པའི་ཨ་མའི་གཟི་བརྗིད་ནི་འཇིག་རྟེན་འདིའི་སྟེང་ངོ་མཚར་ཆེ་ཤོས་ཀྱི་གནད་དོན་ཞིག་རེད། ཕྲུ་གུའི་མི་ཚེའི་ནང་དཀའ་ངལ་གང་འདྲ་ཞིག་འཕྲད་སྐབས། ཨ་མའི་སེམས་ལ་ཕྲུ་གུ་ལས་ལྷག་པ་ན་ཟུག་མྱོང་གི་ཡོད། ཕྲུ་གུ་ན་བའི་ཞག་མང་པོའི་རིང་གཉིད་ཀྱི་གོ་སྐབས་གཏན་ནས་མེད་པར། ན་བཞིན་པའི་བུ་ཕྲུག་གི་ཉེ་ཟུར་དུ་ཉིན་མཚན་མེད་པར་སེམས་ཁྲལ་དང་བརྩེ་བ་ཇེ་ཆེར་ཕྱིན་པ་ལས་སུན་སྣང་དང་སྐྱོ་སྣང་གི་རྣམ་པ་རྩ་བ་ནས་མེད། ཤེས་ཡོན་དང་ལྷག་བསམ་གྱི་ས་བོན་འདེབས་མཁན་ཡང་ཨ་མ་ལགས་ཡིན། བཟང་སྤྱོད་དང་མི་ཚེའི་རིན་ཐང་གི་སློབ་སྟོན་པ་མཆོག་ཏུ་གྱུར་བ་དེ་ཡང་ཨ་མ་ལགས་རེད། བུ་ཕྲུག་ལ་ཤེས་ཡོན་དང་ སྤྱོད་བཟང་ཡ་རབས་བཅས་ཀྱི་ལམ་སྟོན་བྱས་པར་ཨ་མ་ལགས་རྣམས་ཀྱིས་ཉིན་མཚན་དུས་དྲུག་ཏུ་སྐུལ་མ་དང་བསླབ་བྱ་གནང་གི་ཡོད། མ་འོངས་པའི་མི་རབས་ཀྱི་རྨང་གཞི་འདིང་མཁན་ཡང་ཨ་མ་ལགས་རེད། མདོར་ན་ཨ་མའི་བྱམས་བརྩེ་ནི་འཇིག་རྟེན་འདིའི་སྟེང་གི་སྙིང་རྗེ་དང་། བློས་གཏོང་། སེམས་ཤུགས། བཟོད་བསྲན། བྱམས་སྐྱོང་བཅས་ཀྱི་མཚོན་དོན་མཆོག་ཏུ་གྱུར་བ་དེ་ཡིན། ང་ཚོས་ནམ་ཡང་བརྗེད་མི་རུང་བ་ནི་ཨ་མའི་དྲིན་ལན་བསྒྲུབ་རྒྱུ་དེ་ཡིན། ང་ཚོ་ཇི་ལྟར་ཤེས་ཡོན་ཅན་དང་། འབྱོར་པ་ཅན། ལོ་ན་མཐོ་ཞིང་མགོ་སྐྲ་ཡང་དཀར་པོར་གྱུར་རུང་། ཨ་མ་ལགས་ནི་གཏན་དུ་ང་ཚོའི་ཨ་མ་ལགས་ཡིན་ལ། ཁོང་གི་བྱམས་བརྩེ་ནི་ནམ་ཡང་འགྱུར་བ་མེད་པར་གནས་ཡོད། ཨ་མ་ལགས། ངའི་སྙིང་ནས་བརྩེ་བའི་ཨ་མ་ལགས། ཐུགས་རྗེ་གནང་།